རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ལྟ་རྒྱ་ནག་གི་ནང་དུ་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་འཚོགས་བཞིན་པ་འདི་ལ་ཨ་མི་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་འདུག་ཅེས་གཞུང་འབྲེལ་གྱི་སྐུ་ཚབ་བཏང་མེད་པ་དང་། ཉི་ཧོང་གི་ཕྱོགས་ནས་ཀྱང་གཞུང་འབྲེལ་གྱི་སྐུ་ཚབ་བཏང་མེད་པ་རེད། དེར་མ་ཟད་ཡང་གཟའ་འཁོར་སྔོན་མའི་ནང་དུ་ཉི་ཧོང་གྲོས་ཚོགས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཧ་ཅང་མཐོང་དཀོན་པོ་ཡོད་པ་གི་གྲོས་ཆོད་ཅིག་བཞག་ཡོད་པ་རེད་འདུག་གྲོས་ཆོད་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་དགའ་བསུ་ཞུས་འདུག་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་གྲོས་ཆོད་དེའི་ནང་དོན་དང་དོན་སྙིང་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཉི་ཧོང་གི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་གདན་འདྲེན་ཞུས་ཡོད། ཐོག་མ་སྐུ་ངོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་སྐུ་ངོ་ད་གཟའ་འཁོར་སྔོན་མའི་ནང་ལ་ཉི་ཧོང་གི་གྲོས་ཚོགས་ནང་ལ་བཞག་ཡོད་རྒྱུ་གི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་གྲོས་ཆོད་དེ་གི་ནང་དོན་ག་རེ་རེད་འདུག་དེ་ངོ་སྤྲོད་ཅིག་བྱེད་དང་། རེད། ད་ད་ལྟའི་གི་ཁ་སང་ཕྱི་ཟླ་2་པའི་གི་ཚེས་1་དེ་ཉི་ཧོང་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་འོག་མའི་གི་བགྲོ་གླེང་འདི་ནང་ལོགས་ལ་ཨ་ནི་གྲོས་ཆོད་གལ་ཆེན་པོ་ཞིག་བཞག་ཡོད་རེད། འགྲོ་བ་མིའི་ཐོབ་ཐང་འདི་སྐོར་ལ། ད་འདི་བུ་ནང་དོན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་ཚོས་གི་འདི་འགྲེལ་བཤད་ཞིག་བརྒྱབ་དུས་ཙམ་པ་ག་རེ་ལབ་ཡོད་རེད་ཟེར་ན། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་རེད་ཟེར་ན། ད་ལྟ་གཅིག་གི་ཨུ་གུར་རེད། བོད་རེད། ཨ་ནི་ལྷོ་སོག་པོ་རེད། ཧོང་ཀོང་རེད། དེ་དང་མིན་པའི་ས་ཆ་ཁག་མང་པོ་ཞིག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་སྐྱོ་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ཆོས་དད་རང་མོས་དང་ཨ་ནི་དེའི་སྒང་ལ་ཨ་ནི་ཅིག་གི་བཙན་བཟུང་བྱས་རྗེས་འཛིན་བཟུང་བྱེད་ཡས་ཀྱི་གནས་སྟངས་དེ་འདྲས་མང་པོ་ཆགས་ཀྱི་འདུག་དེ་ཚང་མས་ཀྱི་ང་ཚོས་ཀྱི་གཟབ་གཟབ་ཅིག་བྱེད་དགོས་ཀྱི་འདུག་ཨ་ནི་དེའི་འགྲོ་བ་མིའི་ཐོབ་ཐང་དེ་གནས་སྟངས་དེ་ས་ཆ་དེ་འདྲའི་ནང་ལོགས་ལ་ཨ་ནི་རྡོག་རོལ་ཕྱིན་པ་དེ་ལ། འདི་ས་ཆ་དེའི་རང་གི་དཀའ་ངལ་ཅིག་གང་ཡང་མ་རེད། འདི་རྒྱལ་སྤྱིའི་གི་དཀའ་ངལ་ཅིག་རེད། རྒྱལ་སྤྱིའི་གི་གནས་སྟངས་ལ་སྡིགས་ར་ཅིག་དང་ཉེན་ཁ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཉི་ཧོང་ལུང་པ་ཡིན་པ་རེད་ཅེ་ན་ཁོ་ཅིག་གི་རང་དབང་དང་ཁྲིམས་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་དང་ཨ་ནི་དམངས་གཙོར་དོན་གཉེར་ཅན་ཞེ་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་གི་དེ་འདྲའི་གི་རྡོག་རོལ་འགྲོ་ས་གནས་སྟངས་འགྲོ་བཞིན་པ་དེ་ལ། ཉི་ཧོང་གཞུང་ཐོག་ནས་རྦད་དེ་གལ་ཆེན་པོ་ཅིག་བརྩིས་བྱས། ཨ་ནི་དེ་ལ་སུས་ཀྱིས་བྱེད་ཀྱི་ཡོད་པ་རེད་ཟེར་ན་དེ་ལ་བཀག་ཐབས་དང་དེ་ལ་ལབ་དགོས་ཀྱི་འདུག་ཟེར་བྱས་དེ་འདྲས་ཀྱི་གྲོས་ཆོད་ཤུགས་ཆེན་པོ་ཞིག་བཞག་ཡོད་རེད་ལགས། ནང་དོན་འོ་དེ་འདྲས། སྐུ་ངོ་དེ་ལ་རྒྱབ་སྐྱོར་བྱེད་མཁན་ག་འདྲས་བྱུང་འདུག་གྲོས་ཚོགས་ནང་ལ། རེད། ད་གྲོས་ཚོགས་ནང་ལོགས་ལ་ད་ལྟའི་དེ་ལ་ཉི་ཧོང་གི་གྲོས་ཚོགས་འདི་ནང་ལོགས་ལ་འདི་རེད། སྤྱི་བཏང་འགྲོ་ཡ་འདི། ཚང་མས་ཀྱི་ད་མང་མོས་དང་སྤྱི་མོས་གཅིག་གི་མེད་པ་རེད་ན་ཁོ་གྲོས་ཆོད་གཏན་འབེབས་ཆགས་ཀྱི་ཡོད་མ་རེད། ནས་ད་ལྟའི་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ཉི་ཧོང་དེ་ནང་ལོགས་ལ་ཁོ་ཚོའི་གི་སྲིད་དོན་ཚོགས་པ་དྲུག་རེ་ཅིག་ཡོད་རེད། སྲིད་དོན་ཚོགས་པ་དྲུག་གི་ཕལ་ཆེར་གྱི་ཚང་མས་ཀྱི་རྒྱབ་སྐྱོར་བྱས་ཡོད་རེད། ད་ཡིན་ན་འདི་བར་དེ་ལ་ཁོ་ཚོས་སྤྱི་མོས་མ་རེད་ཟེར་ལབ་པའི་ཅིག་ཚིག་ཅིག་སླེབས་ཡོད་དེ། སྤྱི་མོས་མ་ཡིན་པའི་ཚིག་འདི་ག་རེ་ཅིག་སླེབས་རེད་ཟེར་ན་འདི། སྤྱི་བཏང་བས་དེ་རྡོག་རོལ་ཕྱིན་པ་དེ་ལ་ང་ཚོས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱེད་དགོས་ཀྱི་འདུག་ཟེར་བའི་ཚིག་དེ་ནན་པོ་དང་ཤུགས་ཆེན་པོ་ཞིག་བྱུང་མི་འདུག་ཞེས་ལབ་པ་ཙམ་མ་གཞི་དེ་ལ་དགག་པ་བརྒྱབ་པ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་དེ་ཁྲིམས་འཆར་དེ་གཏན་འབེབས་རང་ཆགས་བསྡད་ཡོད་རེད། དེ་ནང་ལ་ཚང་མས་ཀྱི་མི་མང་པོའི་ཐོག་ནས་བས་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ལགས། ལགས་སོ། སྐུ་ངོ་ད་ནམ་རྒྱུན་ང་ཚོ་རྒྱ་ནག་དང་ཉི་ཧོང་གི་འབྲེལ་ལམ་དེའི་སྐོར་ནས་བཤད་ཡོང་དུས་སྐབས་ལ་མི་མང་གི་ནང་ཡིན་ན་འདྲ། ཨ་ནི་རྒྱ་ནག་གཞུང་ཡིན་ན་འདྲ། ག་དུས་ཡིན་ན་ད་ཅིག་ཉི་ཧོང་གིས་དམག་འཁྲུག་གི་ནང་ལ་ནག་ཉེས་ཆེན་པོ་བཟོས་ཡོད་ཡོད་གི་དྲིལ་བསྒྲགས་ཤུགས་ཆེན་པོ་བྱས་བྱས། ད་ང་ཚོ་ཕྲུ་གུ་ཡིན་དུས་སེམས་ཀྱི་ནང་ལ་རང་བཞིན་གྱིས་ཉི་ཧོང་ལ་མ་དགའ་བ་དེ་འདྲའི་གི་བཟོ་ཡ་གི་ཐབས་ཤེས་འཐེན་བྱས་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་སྤྱིར་བཏང་གི་རྒྱལ་ཁབ་གཉིས་ཆ་གི་གཞུང་དང་མི་མང་གི་བར་ལ་སྐད་ཆ་དང་དེ་ཚོ་བཤད་དུས་དཔེ་གཟབ་གཟབ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཨ་ནི་གྲངས་ཉུང་མི་རིགས་དེ་འདྲའི་གི་སྐོར་ལ་ཉི་ཧོང་གི་སྐད་ཆ་བཤད་ཡ་དེ་དཔེ་གཟབ་གཟབ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཐེངས་ཉི་ཧོང་གི་གྲོས་ཚོགས་ནང་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཅིག་འཇོག་ཡ་འདི་གི་མཚོན་དོན་ག་འདྲ་ཡིན་ན། རེད། ད་ཉི་ཧོང་སྤྱི་བཏང་རྒྱལ་ཁབ་མང་ཤོས་དེ་འདྲ་ཅིག་རེད་དེ། དེ་ནང་ལ་དམིགས་བསལ་གྱི་ཉི་ཧོང་ཡིན་པ་རེད་ཅེ་ན། རྒྱ་ནག་མཉམ་པོ་ལ་ཚོང་འབྲེལ་དང་དེ་འདྲ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཉི་ཧོང་གིས་ད་ལྟ་བར་དུ་རྒྱ་ནག་མཉམ་པོ་ལ་བསྟུན་མཁས་ཞེ་པོ་ཅིག་བྱས་བསྡད་ཡོད་རེད། རྒྱ་ནག་ལ་སྐྱོན་བརྗོད་བྱས་ཏེ་ཤུགས་ཆེན་པོ་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། སྤྱི་བཏང་ད་ད་ལྟའི་གི་ཀོ་རོ་ན་བྷ་རི་སི་གི་གནས་སྟངས་ཅིག་དེ་འདྲ་ཞིག་ཆགས་རེད། ཨ་ནི་དེའི་སྒང་ལ་ཨ་ནི་རྒྱ་ནག་ཐོག་ནས་ཡིན་པ་རེད་ན་ད་རྒྱ་གར་གྱི་ས་མཚམས་ནང་ལོགས་ལ་འཛུལ་ཞུགས་བྱེད་ཡས་དང་གཅིག་དེ་ནས་རྒྱ་གར་ས་མཚམས་གཅིག་པོ་མ་ཡིན་པའི་གི་ཨ་ནི་ད་ལྟ་དེ་ཁོང་ཚོའི་གི་Pacific Ocean ཟེར་བ་ཞི་བའི་མཚོ་གི་མཚོ་གླིང་དེ་ཉི་ཧོང་གི་ཨ་ད་སེན་ཀ་ཀུ་ཨའི་ལེན་སེན་ཀ་ཀུ་ལ་ས་ཆ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཁོང་ཚོ་འཛུལ་ཞུགས་བྱེད་ཡས་དང་བཅས། དེ་ནས་ཧོང་ཀོང་ ལ་དཔེ་ད་དམ་དྲག་ཞེ་པོ་བྱས་དང་བྱས། དེ་ནས་ཐའེ་ཝན་གྱི་ནང་ལོགས་ལ་ཡིན་པ་ནི་དེང་སང་ད་ཞི་བའི་མཚོ་དེའི་ནང་ལོགས་ལ་ཡིན་པ་ནི་ཞི་བའི་མཚོ་དེ་གནས་སྟངས་དེ་ཆགས་བསྡད་ཡོད་མ་རེད་ཟེར་བ་ཁོང་ཚོས། དེའི་ནང་ལོགས་ལ་རྒྱ་ནག་གིས་གནམ་ལ་དམག་གི་གྲུ་དང་གནམ་གྲུ་དང་ཨ་ནི་འོག་གི་མཚོ་ལ་དཔེ་དེ་དམག་གི་མཚོ་གྲུ་དེ་འདྲ་བྱས་རྗེས་ས་ཆ་དེ་ཉེན་ཁ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ཉི་ཧོང་ཐོག་ནས་ཡིན་པར་བྱས་ན་བསྟུན་མཁས་བྱས་ནས་བསྡད་པ་དེ་འགྲིག་གི་མི་འདུག་དེ་ལས་ལྷག་པའི་རྒྱ་ནག་ཡིན་ན་ཁོ་གདུག་རྩུབ་ཤུགས་ཆེ་རུ་བཏང་ནི་ད་ལྟ་ས་ཆ་བོད་དང་ནི་ཡུ་གུར་དང་། དེ་འདྲ་སོག་པོ་དང་ཧོང་ཀོང་དེ་ཚོའི་ནང་ལ་གདུག་རྩུབ་ཆེ་རུ་འགྲོ་གི་ཡོད་ཙམ་པ་དེ་ང་ཚོས་ཀྱི་ཤུགས་ཆེན་པོ་ཅིག་མ་ལབ་པ་རེད་ན་འགྲིག་གི་མི་འདུག་ཟེར་ལབ་ཡོད་རེད། ད་དེའི་ནང་ལོགས་ལ་ད་ཀི་ཤི་ད་ད་ལྟ་ང་ཚོའི་གི་ཉི་ཧོང་གི་སྲིད་བློན་གསར་པ་ཁོ་རང་གི་རྒྱ་ནག་དང་དེ་ག་ལ་བའི་ཕྱི་སྲིད་ཀྱི་ལྟ་བའི་གཟིགས་ཕྱོགས་ནང་ལོགས་ལ་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་མཉམ་པོ་ང་ཚོ་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། ཡིན་ནའི་རྒྱབ་ལངས་དང་ང་ཚོ་ལབ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་རེད་ན་དེ་ང་ཚོ་གསལ་པོ་ཅིག་ལབ་དགོས་ཀྱི་འདུག་ལབ་ཡོད། དེ་ལབ་དུས་ཙམ་པ་ད་ལྟའི་གི་གྲོས་ཆོད་དེ་དེ་དང་མཉམ་པོ་གཅིག་པ་ཕྱིན་བྱས་གཅིག་མཐུན་ཡག་པོ་ཞིག་བྱུང་ཡོད་རེད་བསམ་འདུག་དེ་འདྲ་ད་ལྟ་ཉི་ཧོང་གི་ད་ལྟའི་སྐབས་ལ་དེ་འདྲའི་ཨོ་ལིམ་པིག་གི་སྔོན་ལ་རང་ལ་གྲོས་ཆོད་དེ་བཏོན་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན་དེ་རྒྱ་ནག་ལ་ང་ཚོའི་ཐོག་ནས་ཡིན་པར་བྱས་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་མོས་དང་དེ་འདྲར་གདུག་རྩུབ་བྱེད་ཡས་དེ་ཚོ་ང་ཚོས་ཡག་པོ་ཅིག་བལྟས་བསྡད་ཀྱི་ཡོད་ད་ཟེར་བྱས་བརྡ་ལན་ཚ་པོ་ཞིག་སྤྲད་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། དེ་ནས་སྐུ་ངོ་ད་སྒང་ནས་སྐུ་ངོ་གི་གླེང་སློང་ཅིག་བྱས་སོང་། ད་ལྟ་ཧོང་ཀོང་གི་གནད་དོན་སྐོར་ལ། ད་ཧོང་ཀོང་གི་དམངས་གཙོ་དེ་ཉམས་མེད་ལབ་ན་འདྲ། ད་གང་ལྟར་རྒྱ་ནག་གི་བཙན་ཤུགས་བྱས་དུས་སྐབས་དེ་ལ་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཉི་ཧོང་གིས་ད་ལྟ་ཧོང་ཀོང་གི་དམངས་གཙོ་སྲུང་སྐྱོབ་ཀྱི་སྒང་ལ་ཤུགས་ཆེན་པོ་བྱས་ནས་ཡང་ནས་ཡང་སུ་དེའི་སྐོར་ལ་སྐད་ཆ་བཤད་སོང་། དེ་ཡིན་དུས་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཡང་ཉི་ཧོང་གི་ནང་གི་ཆབ་སྲིད་པ་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། མི་མང་ཡིན་ན་འདྲ། འདི་ཚོ་གིས་རྒྱ་ནག་ལ་ལྟ་ཚུལ་དེ་དུས་སུ་འགྱུར་བ་འགྲོ་གི་ཡོད་རྒྱུའི་རྣམ་པ་ཅིག་འདུག་ཨེ། དེ་འགྲོ་གི་ཡོད་རེད། འགྱུར་བ་གཅིག་དེ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེང་སང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཧོང་ཀོང་གི་གནས་སྟངས་དེ་དེང་སང་ང་ཚོས་ཀྱི་ཡག་པོ་ཅིག་མ་བལྟས་པ་རེད་ཟེར་ན། ཨ་ནི་གཅིག་ཧོང་ཀོང་དེ་བོད་ཀྱི་གནས་སྟངས་བཟོ་འདྲ་ཆགས་ཀྱི་རེད། ཧོང་ཀོང་གི་བོད་ཀྱི་གནས་སྟངས་བཟོ་འདྲ་ཆགས་པ་རེད་ཟེར་ན། རྗེས་མ་ད་ལྟ་ང་ཚོའི་ཉི་ཧོང་གི་ཨོ་ཀི་ན་ཝ་དང་སེན་ཀ་ཀུ་དང་ཨ་ནི་ཧྥི་ལི་པིན་ས་ཆ་དེ་ཚོའི་བོད་ཀྱི་གནས་སྟངས་དང་ཧོང་ཀོང་གནས་སྟངས་དང་གཅིག་པ་ཅན་ཆགས་ཀྱི་རེད། དེ་ཡིན་ཙམ་པ་ང་ཚོའི་གི་དགྲ་དེ་ང་ཚོའི་གི་སྒོའི་འགྲམ་དེ་རང་སླེབས་ཀྱི་བཟོ་འདྲ་ཆགས་ཀྱི་རེད། འདི་ད་ལྟ་ནས་ང་ཚོས་བཀག་སྡོམ་བྱེད་དགོས་རེད་ལབ་མཁན་འདི་ཉི་ཧོང་ནང་ལོགས་ལ་དེང་སང་ཅིག་མི་མང་ཐོག་ནས་ཤུགས་ཆེན་པོ་ཡོད་རེད། དེ་ནང་ལོགས་ལ་མཁས་པ་ཁག་མང་པོ་ཅིག་གིས་དེ་འདྲའི་སྐོར་སྙན་རྩོམ་ཅིག་བྲིས་བསྡད་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་འདི་ད་ལྟ་ཉི་ཧོང་གི་གཞུང་ཁོ་རང་ཚོའི་གི་ལངས་ཕྱོགས་ཀྱི་བསམ་འཛིན་སྟངས་འདི་དམངས་གཙོ་དང་འགྲོ་བ་མིའི་ཐོབ་དམངས་གཙོ་དང་ཨ་ནི་ཅིག་རང་དབང་དང་ཁྲིམས་ཀྱི་དབང་སྒྱུར་དེ་གལ་ཆེན་པོ་ཞིག་བརྩི་ཡོད། ད་དེ་ཉིད་རྒྱ་ནག་གི་ཧོང་ཀོང་ནང་ལོགས་ལ་ཡིན་པར་ཅང་སྔོན་མ་ཅིག་གི་དམ་བཅའ་བཞག་བཞག་པ་དེ་རྦད་དེ་མེད་པ་བཟོས་རྗེས་ཅིག་དམངས་གཙོ་དེ་མེད་པ་བཟོས་པ་རེད་ན། ཨ་ནི་དེ་ཅིག་གི་རྒྱལ་སྤྱིའི་གི་བསམ་བློ་བཏང་སྟངས་ཐོག་ནས་རེད་ལ། ལྟ་གྲུབ་འཁྱེར་སྟངས་ཀྱི་ཐོག་ལ་ཡིན་པར་ཅིག་ན་རྡོག་རོལ་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་བདེ་འཇགས་ཐོག་ལ་ཡིན་པར་ཅིག་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་རྗེས་ཁོང་ཚོས་ཧོང་ཀོང་དེ་ལ་ཡིན་པར་ཅིག་ན་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱས་རྗེས་དེ་སྒང་ལ་རྒྱ་ནག་ནང་ལོགས་ལ་བརྡ་ལན་གསལ་པོ་ཅིག་སྤྲད་དེ་གཅིག་གཉིས་པ་དེ་ཧོང་ཀོང་དེ་གལ་སྲིད་ཡག་པོ་ཅིག་མ་བྱས་པར་ཅིག་ན་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་དུས་ཙམ་པ། དེ་ཙམ་པ་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་ཡིན་པ་དེང་སང་ད་རྒྱ་ནག་ལ་ད་ལྟ་བར་དུ་བསྟུན་མཁས་བྱས་བསྡད་ཡོད་རེད། ད་བསྟུན་མཁས་བྱས་པ་མཉམ་པོ་ལ་ཨ་ནི་ཁོ་ལབ་དགོས་པའི་གནས་སྟངས་དེ་ཡིན་པར་ཅིག་ན་ཁོ་ཚོར་ཤུགས་ཆེན་པོ་ཅིག་ལབ་བྱས། སོ་སོའི་དགྲ་དེ་ང་ཚོའི་སྒོའི་རང་ཐོག་ལ་བུད་དེ་མ་སླེབས་ཀྱི་ཐབས་ཤེས་ཅིག་བྱེད་དགོས་འདུག་ལབ་བྱས། དེང་སང་དེ་འདྲས་ཀྱི་བསམ་ཚུལ་དེ་ཤུགས་ཆེན་པོ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ཧོང་ཀོང་ལ་རྒྱབ་སྐྱོར་བྱས་དེ་ཤུགས་ཆེན་པོ་ཅིག་དེ་འདྲས་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་སྐུ་ངོ་ད་ལྟ་རང་ངས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སྒང་ནས་གནས་ཚུལ་ཅིག་མཐོང་སོང་། ཕལ་ཆེར་ཁ་སང་ཚེས་7གི་ཉི་མ་ཡིན་ས་རེད། སྐུ་ངོ་ད་ལྟ་འདི་ཉི་ཧོང་གི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ལ་ཕེབས་ཡོད་ས་རེད། དེའི་སྐབས་དེ་ལ་གྲོས་ཆོད་འདི་དང་འབྲེལ་བ་གི་ཐོག་ནས་གླེང་སློང་བྱུང་ཡོད་རེད་པས། ཡང་ན་ཉི་ཧོང་གི་དེ་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ཚོགས་འདུ་དེ་ག་རེ་རེད་འདུག་སྐུ་ངོ་ཕལ་ཆེར་དེའི་སྒང་ལ་ཕེབས་འདུག་ཨ། རེད་རེད། ད་འདི་ག་རེ་རེད་ཟེར་ན་དཔེ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལྟའི་གྲོས་ཆོད་འདི་ཤུགས་ཆེན་པོ་ཅིག་གྲོས་ཆོད་བཞག་ཐུབ་པའི་རྒྱུ་མཚན་འདི་གང་ཡིན་ཟེར་ན། བོད་དོན་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་ཚོས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་ལས་འགུལ་ཅིག་སྤེལ་ཡོད་རེད། ཁོང་ཚོས་ཀྱི་སྣེ་ཁྲིད་བྱས། ཉི་ཧོང་བོད་དོན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྣེ་ཁྲིད་བྱས། ཨ་ནི་ཡུ་གུར་བོད་དོན་རྒྱབ་སྐྱོར་ཚོགས་ཡུ་གུར་གྱི་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་དང་། ཧོང་ཀོང་གི་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་དང་། ཨ་ནི་ལྷོ་སོག་པོའི་གི་བོད་དོན་ག་ཚ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཁོ་ཚོ་མཉམ་རུབ་བྱས་རེད་བ། མཉམ་རུབ་བྱས་བྱས་གྲོས་ཆོད་དེ་ང་ཚོ་བཏང་ཐུབ་པ་ཞིག་བྱུང་ཡོད་རེད། ད་ད་ལྟའི་དེ་ལ་ད་ལྟ་ཚེས་7དེ་ལ་ག་རེ་བྱས་ཡོད་རེད་ཟེར་ན། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ང་ཚོ་རྒྱུན་ལས་ཀྱི་ཚོགས་འདུ་ཞིག་ཚོགས་བསྡད་ཡོད་རེད། དེའི་ནང་ལོགས་ཚོགས་མི་ཁོ་ཚོ་ཚོགས་མི་དང་ལས་བྱེད་བྱས་བྱས་ཚང་མ་མི་19ཙམ་ཞིག་འདུག་འཛོམས་བསྡད་ཡོད་རེད། དེའི་ནང་ལོགས་ལ་བོད་དོན་ང་ཚོ་ཡིན་པར་ཡང་སྐད་བཏང་བྱས་བོད་པའི་གནས་ཚུལ་དེ་སྐོར་ལ་སྐད་ཆ་བཤད་སྐོར་ལ་གོ་སྐབས་ཤིག་འདུག་རག་བསྡད་ཡོད་རེད། ད་དེའི་ནང་ལོགས་ལ་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། ད་ལྟའི་གི་སྐབས་དེ་ལ་གྲོས་ཆོད་གྲོས་ཚོགས་དེ་དེའི་སྐབས་དེ་ལ་ན་ནིང་ལོ་ནས་འབད་བརྩོན་བྱས་བསྡད་ཡོད་རེད་དེ། དེ་གྲོས་ཆོད་བཞག་ཐུབ་ཡོད་མ་རེད། ཡིན་ན་ད་ལོ་ཅིག་ཨོ་ལིམ་པིག་རྩེད་འགྲན་སྔོན་ལ་འདི་བཞག་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་སོང་། ཁོ་རང་ཚོས་དགའ་བསུ་ཞུས་ཡོད་རེད། ཡིན་ནའི་ད་ལྟའི་དེ་ལ་ང་ཚོས་བཞག་ཐུབ་པ་དེ་ཡག་པོ་བྱུང་ཡོད་རེད་དེ། ཡིན་ནའི་ང་རང་ཚོའི་ཚིག་བརྗོད་དང་ཏག་ཏག་ཅིག་མཐུན་པ་ཅིག་བཞག་ཐུབ་ཡོད་མ་རེད། ཡིན་ནའི་དེའི་གི་ཐོག་ནས་ག་རེ་བྱས་ཡོད་ཟེར་ན། ཉི་ཧོང་གི་གྲོས་ཚོགས་ཐོག་ནས་རྒྱལ་སྤྱིའི་ནང་ལོགས་རེད། ད་ལྟ་བོད་རེད། ཡུ་གུར་རེད། ལྷོ་སོག་པོ་རེད། ཧོང་ཀོང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་པ་དང་། ཆོས་དད་རང་མོས་ལ་རྡོག་རོལ་འགྲོ་བཞིན་པ་དང་། དེ་ནི་དམངས་གཙོ་ལ་དོན་གཉེར་མེད་པ་བཟོས་པ་དང་། དེ་ཚོ་ལ་ང་ཚོས་ཀྱི་དོ་སྣང་བྱེད་ཀྱི་ཡོད་པ་དེ་ཤུགས་ཆེན་པོ་ཞིག་ལབ་ཐུབ་ཡོད་རེད། དེ་མ་འོངས་ཡིན་པར་བྱས་ན་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་རེད། དེ་ང་ཚོས་ཀྱི་དེ་ལས་འགུལ་དེ་ཤུགས་ཆེ་རུ་སྤེལ་ཆེད་དུ་ག་འདྲ་བྱེད་དགོས་འདུག་ཟེར། དེ་འདྲའི་སྐོར་ལ་ཁོང་ཚོས་གྲོས་གླེང་ཤུགས་ཆེན་པོ་བྱས་བསྡད་རེད་ལགས། ལགས་སོ། སྐུ་ངོ། དེ་ནས་ད་ལྟ་ཉི་ཧོང་གི་ད་གྲོས་ཚོགས་ནང་ལ་རྒྱ་ནག་གི་ཐད་ལ་བཞག་ཡོད་རྒྱུ་གི་གྲོས་ཆོད་དེ་ཚོ་ཚིག་རྣོ་ངར་ལྡན་པ་དེ་འདྲ་མེད་པ་ཡིན་ན་ཡང་། གང་ལྟར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ཡོད་པ་དེ་ཧ་ལས་པ་གི་དཀོན་པོ་ཅིག་ཆགས་བསྡད་པ་རེད། ཨ་ནི་གྲོས་ཆོད་ཉི་ཧོང་གྲོས་ཚོགས་ནང་གི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་བཞག་ཡོད་རྒྱུ་གི་གྲོས་ཆོད་འདི་གིས་གཞུང་གི་སྲིད་བྱུས་ལ་འགྱུར་བ་ག་འདྲ་ཐེབས་ཀྱི་རེད། ཤུགས་རྐྱེན་ཐེབས་ཀྱི་རེད་པས། གཞུང་གི་སྲིད་བྱུས་ལ་འགྱུར་བ་ཐེབས་ཀྱི་རེད། འདི་ང་ཚོས་དེ་ཚོའི་གྲོས་ཚོགས་སྐབས་ལ་ཁོ་རང་ཚོ་གོ་བསྡུར་བྱེད་དུས་ཙམ་པ་ཁོ་རང་འདི་གསུངས། ད་འདི་གང་ཡིན་ཟེར་ན། ད་ལྟའི་འདི་ལ་རྒྱ་ཆ་ཆེན་པོའི་གི་ཐོག་ནས་རྦད་དེ་གྲོས་ཆོད་དེ་བཞག་ཡོད་དུས་ཙམ་པ། དེ་ཨ་ནི་ད་ལྟ་གཞུང་འཛིན་པས་ཀྱིས་དེ་ལ་ག་རེ་ཟེར་རེད། སྣང་ཆུང་བྱས་བྱས་བཞག་ཡ་དེ་བཞག་ཐུབ་ཀྱི་མ་རེད། ལྷག་པར་དུ་ད་ལྟའི་ཨོ་ལིམ་པིག་རྩེད་འགྲན་འདི་ནང་ལོགས་ལ་ཇ་པན་ཐོག་ནས་ཅིག་དཔོན་རིགས་ཆེ་ཁག་དེ་མ་བཏང་བཏང་ཡོད་མ་རེད། ཡིན་ནའི་རྦད་དེ་diplomatic boycott ལབ་དེ་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ཕྱིས་སུ་ཡིན་པར་བྱས་ན་ད་ལྟའི་གྲོས་ཆོད་བཞག་པའི་ཐོག་ནས་ད་diplomatic boycott ཡིན་ཟེར་ལབ་ཡས་ཀྱི་ནུས་པ་དེ་སླེབས་འགྲོ་གི་རེད། ད་དེ་ཡིན་དུས་ཙམ་པ་ད་ལྟའི་གི་ཀི་ཤི་ད་སྲིད་བློན་ཐོག་ནས་ཡིན་པར་བྱས་ན་ཁོ་རང་གི་རྒྱ་ནག་ལ་འཛིན་པའི་གི་སྲིད་བྱུས་དེ་ལ་ད་ལྟའི་གི་གྲོས་ཚོགས་ཀྱི་གཏན་འབེབས་བྱས་པའི་ནང་བཞིན་དང་ཁོ་རང་ནས་མཉམ་པོ་འགྲོ་ཐུབ་ཡོད་ཙམ་པ། རྒྱ་ནག་ལ་རྦད་དེ་ནན་པོའི་ཐོག་ནས་རྦད་དེ་འགྲོ་བ་མིའི་ཐོབ་ཐང་སྐོར་ལ་རྡོག་རོལ་འགྲོ་གི་ཡོད་པར་བྱས་ན་དེ་དེ་འདྲ་འགྲོ་གི་འདུག་འགྲིག་གི་མ་རེད་ཟེར་བྱས་ང་ཚོའི་ཐོག་ནས་རྦད་དེ་དགག་བྱ་རྒྱག་ཡ་དེ་ཤུགས་ཆེན་པོ་ཅིག་ལ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་ཁོ་ཚོས་བཟོས་ཡོད་ཟེར་གྱི་ཡོད་དང་། ལགས་སོ། སྐུ་ངོ། དེ་ནས་ད་ང་ཚོས་རྒྱུན་རིང་པོ་ཅིག་ལ་ཉི་ཧོང་གི་ནང་གི་གནས་སྟངས་སྐོར་ལ་བཅར་འདྲི་ཞུ་ཡ་ད་དེ་འདྲའི་རག་མ་སོང་། ཨ་ནི་སྤྱིར་བཏང་ཉི་ཧོང་གི་ནང་གི་ཅིག་བོད་དོན་གི་ཐད་ལ་ཐུགས་སྣང་བྱེད་ཡ་དང་དེ་ཚོ་གི་ཚད་ག་འདྲ་འདྲ་བོ་ཅིག་ཡོད་རེད། རེད། སྤྱིར་བཏང་ཉི་ཧོང་ནང་ལོགས་ད་ལྟའི་ངེས་འདུག་བལྟས་ཡོང་དུས་ཙམ་པ་བོད་དོན་སྐོར་ལ་ཡིན་པར་བྱས་ན་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་ཞེ་དྲག་ཆགས་འགྲོ་གི་འདུག་དེའི་གནད་དོན་དེ་གཅིག་དེ་འདི་རེད་ཤག་གཅིག་དེ་ཉི་ཧོང་འདི་ནང་པའི་རྒྱལ་ཁབ་ཅིག་རེད། ཨ་ནི་བོད་འདི་ནང་པའི་རྒྱལ་ཁབ་ཅིག་ཡིན་པའི་སྒང་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཐོག་ནས་ཡིན་པར་བྱས་ན་སྐྱབས་མགོན་རིན་པོ་ཆེ་དེ་ཉི་ཧོང་ལ་ཚར་མང་པོ་ཅིག་ཕེབས་དུས་ཙམ་པ་ནང་པའི་ཆོས་དེ་ག་འདྲས་ཡིན་མིན་དང་བོད་པའི་ལྟ་གྲུབ་དེ་ག་འདྲས་ཡིན་མིན་དང་བོད་པའི་འཐབ་རྩོད་དེ་ག་འདྲས་ཡིན་མིན་དང་དེ་འདྲས་ཅིག་ཧ་གོ་དུས་ཙམ་པ་ཉི་ཧོང་མི་མང་པོ་ཅིག་གིས་དེ་ལ་དགའ་མོས་ཞེ་དྲག་བྱས་བསྡད་ཀྱི་ཡོད་རེད། དེང་སང་ལྷག་པར་དུ་སྲིད་དོན་པ་ཚོ་ཡིན་པར་བྱས་ན་ག་རེ་སྲིད་དོན་པ་དང་མཁས་དབང་ཁག་ཚོའི་གི་བསམ་ཚུལ་དེ་ག་རེ་ཡོད་རེད་ཟེར་ན། བོད་པའི་གི་འཐབ་རྩོད་དེ་དྲང་བདེན་ཅིག་ཡིན་པ་དང་། དེའི་མཉམ་པོ་ལ་བོད་པའི་གི་འཐབ་རྩོད་དེ་ཞི་བ་ཅིག་ཡིན་པ་ཅིག་དེ་དཔེ་རྒྱལ་ཁབ་གཞན་པ་ཐོན་པར་བྱས་ན་མིག་ལྟོས་ཅིག་བྱེད་དགོས་ཡ་ཅིག་རེད། དྲང་བདེན་གྱི་འཐབ་རྩོད་དེ་ལ་ཚང་མས་རྒྱབ་སྐྱོར་བཅས་བྱེད་དགོས་ཀྱི་རེད། ལྷག་པར་དུ་ཉི་ཧོང་གི་ད་ཁོ་ཚོའི་བཅའ་ཁྲིམས་དེ་ག་རེ་རེད་ཟེར་ན་ཞི་བའི་བཅའ་ཁྲིམས་རེད། དམག་མེད་པའི་གི་བཅའ་ཁྲིམས། དེ་ཡིན་དུས་ཙམ་པ་དེ་མཉམ་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་འདྲས་ཀྱི་བོད་པའི་གི་ལྟ་གྲུབ་དང་ཉི་ཧོང་གི་བཅའ་ཁྲིམས་ཀྱི་ཅིག་གི་ལྟ་གྲུབ་རིགས་དེ་རྒྱལ་སྤྱིའི་ནང་ལོགས་ལ་ཕེབས་ཐུབ་པ་རེད་ན་འཛམ་བུ་གླིང་ནང་ལོགས་ཞི་བདེ་ཞིག་སླེབས་བསྡད་ཀྱི་རེད། དེ་འདྲས་ཀྱི་བསམ་ཚུལ་དེ་ཁོ་ཚོས་དེ་ཤུགས་ཆེན་པོ་བྱས། དེ་འདྲས་ཀྱི་ཐོག་ནས་ཉི་ཧོང་ནང་ལོགས་སྤྱི་ཚོགས་ནང་ལོགས་ལ་བོད་དོན་སྐོར་ལ་ཅིག་གི་བོད་པའི་འཐབ་རྩོད་དེ་དྲང་པོ་ཞིག་ཡིན་པ་དང་། ཨ་ནི་དེ་དྲག་པོའི་གི་ཐོག་ནས་མིན་པ་ཞིག་ཞི་བ་ཞིག་ཡིན་པ་ཞིག་ལ་ངོས་འཛིན་བྱས་རྗེས་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེན་པོ་ཡོད་རེད་ལགས། ལགས་སོ། སྐུ་ངོ་ད་ལྟ་སྒང་ནས་གསུངས་པ་ནང་བཞིན་དམིགས་བསལ་གྱི་ཉི་ཧོང་གི་ད་རིག་གཞུང་སྡེ་ཚན་ཨ་ནི་གཙུག་ལག་སློབ་གྲྭ་དེ་ཚོ་གི་ནང་ལ་བོད་པ་གི་ཆོས་ལབ་ན་འདྲ་ཡང་ན་རྩོམ་རིག་སྒྱུ་རྩལ་དང་དེ་ཚོ་ལ་ཧ་ལས་པ་གི་དོ་སྣང་བྱེད་ཀྱི་ཡོད་པ། དམིགས་བསལ་གྱི་སྐད་ཡིག་དང་དེ་ཚོ་སྒང་ལ་ཨ་ནི་དེ་ཚོ་གི་བསྒྱུར་རྩོམ་དང་དེ་ཚོ་དཔར་སྐྲུན་བྱེད་ཀྱི་ཡོད་རྒྱུ་དང་རིག་གཞུང་གི་སྒང་ལ་ཧ་ལས་པ་དོ་སྣང་བྱེད་ཀྱི་ཡོད་རྒྱུ་མཐོང་སོང་། ད་ཡིན་ན་ཆབ་སྲིད་ཀྱི་ཐད་ལ་མི་མང་དང་དེ་ཚོ་གི་ནང་ལ་ཅིག་གོ་རྟོགས་ག་འདྲ་ཡོད་རེད། རེད་རེད། ད་དེ་འདི་རེད། གཙུག་ལག་སློབ་གྲྭའི་ནང་ལ་ཡིན་པ་རེད་ན་ཅིག་བོད་པའི་སྐོར་ལ་བོད་པའི་རིག་གཞུང་ད་ཁ་སང་ཉེ་བའི་ཆར་ལ་ཡིན་པ་རེད་ན། ཉི་ཧོང་གོང་མའི་གི་མདུན་ལ་བོན་རིག་པའི་གི་དཔྱད་རྩོམ་ཀློག་ཡས་ཀྱི་དེ་འདྲའི་གོ་སྐབས་ཅིག་སྤྲད་ཡོད་རེད་བ། དེའི་རིགས་དེ་ཡིན་པ་རེད་ན་དཀོན་ཁག་པོ་ཞེ་དྲག་རེད། ད་བོན་རིག་པའི་གི་དཔྱད་རྩོམ་དེ་འདྲའི་སྙན་སྒྲོན་ཞུ་ཡས་ཀྱི་གོ་སྐབས་སྤྲད་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ག་ཟིག་གི་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་རིག་པའི་གི་སྐོར་ལ་མི་ཚང་མས་དོ་སྣང་བྱེད་ཀྱི་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་རེད། གཙུག་ལག་སློབ་གྲྭའི་ནང་ལོགས་ལ་དེང་སང་ནང་ཆོས་རེད། བོན་རིག་པ་རེད། བོད་པའི་རིག་པ་རེད། དེ་ཚོའི་སྒང་ལ་ ཨ་ནི་སློབ་གཉེར་བྱེད་མཁན་དང་དོ་སྣང་བྱེད་མཁན་འདི་འདྲ་ཤུགས་ཆེན་པོ་ཅིག་རེད། ད་འདི་ཚོའི་རིགས་ཐོག་ནས་ཅིག་ཆབ་སྲིད་ནང་ལོགས་ལ་མར་བབས་བྱས་ཤུགས་ཆེན་པོ་ཅིག་འབོད་སྒྲ་ཅིག་བཏང་གི་རེད་པས་ཟེར་ན། གཙུག་ལག་སློབ་གྲྭའི་ནང་ལོགས་ཡིན་པ་དེ་ཁག་པོ་ཡོད། ཏོག་ཙམ་ཁག་པོ་ཡོད་རེད། གང་ཡིན་ཟེར་ན། རྒྱ་ནག་གི་སློབ་ཕྲུག་དེ་འདྲའི་ཤུགས་ཆེན་པོ་ཡོད་རེད། རྒྱལ་ཁབ་གཞན་པའི་ནང་ལོགས་ལ་ད་ལྟ་རྒྱ་ནག་གི་སྲིད་ཇུས་ཀྱི་ཐོག་ནས་ད་ཀོང་ཧྥུ་ཤིས་ཟེར་བ་དེ་ཚོའི་གི་ལག་པ་ཡོད་པ་ནང་བཞིན་ཉི་ཧོང་གི་ནང་ལོགས་ལ་དེ་འདྲ་ཡོད་རེད། ད་དེ་ནང་ལོགས་དེ་འདྲའི་ལ་དགག་པ་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ད་ཡིན་ན་དེ་ལབ་དུས་ཙམ་པ་དེ་འདྲའི་གི་ཁེ་དབང་ཐོག་ནས་ང་ཚོར་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་ཟེར་ལབ་པ་རེད། དེ་འགྲིག་གི་ཡོད་མ་རེད། ཁེ་དབང་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་དེང་སང་དེབ་འབྲི་མཁན་དང་སྙན་རྩོམ་འབྲི་མཁན་དང་། ད་དཔེ་ཆ་བཞག་ན་ད་ང་ཚོ་དེ་བསམ་བློའི་གི་བང་མཛོད་ཀྱི་འགན་འཛིན་ས་ཀུ་ར་ཡོ་ཤི་ཀོ་སེན་སེ་ཁོ་རང་ཚོ་རེད། ཨ་རི་མོ་ཏོ་སེན་སེ་རེད། ཁོ་ཚོའི་རིགས་དེ་ཡིན་པར་བྱས་ན་ད་ཅིག་གི་བོད་དོན་ཐོག་ལ་ཡིན་པར་བྱས་ན་རྒྱབ་སྐྱོར་གྱི་དཔྱད་རྩོམ་བྲིས་ཡས་རེད། དེབ་བྲིས་ཡས་རེད། དེ་འདྲའི་ཤུགས་ཆེན་པོ་ཞིག་བྲིས་ཏེ་ཡོད། ད་ང་ཚོའི་གི་དཔེ་བྱས་ན་ད་ཉིན་རྒྱ་གི་དེབ་ཅིག་བཏོན་ཡོད་རེད། རྒྱ་ནག་གི་དམར་ཤོག་ཚོགས་པའི་གི་བོད་ནང་ལོགས་ལ་གདུག་རྩུབ་100ཟེར་བྱས། དེའི་རིགས་དེ་ཡིན་པར་བྱས་ན་ང་ཚོའི་ཉི་ཧོང་ལས་ཁུངས་ཐོག་ནས་བཏོན་མི་དགོས་པའི་དམིགས་བསལ་གྱི་ཁོ་ཚོའི་པར་སྐྲུན་ཁང་དེ་ཚོས་བཏོན་གྱི་ཡིན་ཟེར་བྱས་དེ་འདྲའི་གི་དང་བླངས་དེ་བྱས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཅིག་དེ་འདྲའི་གི་མཁས་དབང་ཁག་དེ་འདྲ་རེད། ཨ་ནི་དེ་འདྲའི་ཐོག་ནས་བོད་པའི་སྐོར་ལ་དོ་སྣང་བྱེད་མཁན་དང་དཔྱད་རྩོམ་བྲིས་ཡས་དང་དེ་ཚོའི་སྟེང་ལ་རྒྱབ་སྐྱོར་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད་ལགས། ལགས་སོ། དེ་ནས་སྐུ་ངོ་ད་སྤྱིར་བཏང་ཨ་མི་རི་ཀ་གཙོ་བྱས་རྒྱུ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་གི་ནང་ཡིན་ན་སྤྱིར་བཏང་བོད་པ་གི་མི་འབོར་དང་ཨ་ནི་གནས་སྟངས་དེ་ཚོ་ལ་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་མི་རབས་དང་པོ་གཉིས་པ་གསུམ་པ་དེ་འདྲའི་འཚར་ལོངས་བྱུང་གི་ཡོད་རེད། དེ་ནས་དམིགས་བསལ་གྱི་རྒྱལ་ས་ཝ་ཤིང་ཊོན་འདྲ་བོ་ཡིན་ན། ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་སྐུ་ཚབ་དོན་གཅོད་ཁང་འདི་ཚོ་མཉམ་འབྲེལ་གྱི་ཐོག་ནས་ས་གནས་སོ་སོ་གི་བོད་རིགས་ཚོགས་པ་ཚོའི་འཐུས་མི་ཡོང་བྱས་ད་གྲོས་ཚོགས་ནང་ལ་ཞུ་གཏུག་བྱེད་ཡ་དང་། བོད་དོན་གྱི་སྐོར་ལ་སྙན་ཞུ་བྱེད་ཡ་དང་དེ་འདྲའི་གི་ག་དུས་ཡིན་ན་ཅིག་ལས་གཞི་མང་པོ་ཅིག་སྤེལ་གྱི་ཡོད་རེད། དེ་ནང་བཞིན་ཡུ་རོབ་དང་ཨོ་སི་ཀྲོ་ལི་ཡ་ཚང་མ་ལ་དེ་འདུག་ད་ཉི་ཧོང་གི་ནང་ལ་ཅིག་བོད་པ་ག་ཚོད་ཙམ་ཡོད་རེད། ཡང་ན་བོད་དོན་ཞུ་གཏུག་དང་འདི་འདྲའི་གི་ཁོར་ཡུག་འདྲ་བོ་ཅིག་ཡོད་རེད་པས། བྱེད་ས་ཡོད་རེད་པས། རེད་རེད། ད་ཉི་ཧོང་ནང་ལོགས་ལ་བོད་པ་གྲངས་འབོར་དེ་ཉུང་ཉུང་ཞེ་དྲག་རེད། ད་དཔེ་ཆ་བཞག་ན་ང་ཚོས་རོབ་རྩིས་ཤིག་བརྒྱབ་པ་རེད་ན་150ལྷག་ཙམ་ཡོད་ཀྱི་རེད། ད་དེ་བོད་པ་ཡོངས་ཀྱི་ཁུངས་དེ་དེ་རེད། བལ་ཡུལ་ནས་རེད། རྒྱ་གར་ནས་རེད། བོད་ནས་རེད། ད་རྒྱ་གར་དང་བལ་ཡུལ་ནས་ཡོང་མཁན་དེ་ཚོ་ཡིན་པ་རེད་ན་ང་ཚོ་དོན་གཅོད་ལས་ཁུངས་དང་འབྲེལ་བ་ཨོ་ཙམ་ཡོང་གི་ཡོད་རེད། ང་ཚོ་རྟག་པར་ཞིག་ལས་འགུལ་མཉམ་པོ་སྤེལ་བསྡད་ཀྱི་ཡོད་རེད། ད་བོད་ནས་ཡོང་མཁན་ཞིག་ཡིན་པ་རེད་ན། ད་དྲང་པོ་ཞུ་བ་རེད་ན་རྒྱ་ནག་གི་དངོས་གནས་གསང་ཉུལ་གྱི་གསང་བའི་ལས་ཁུངས་དང་དེ་འདྲས་ཀྱི་ཐོག་ནས་དམ་དྲག་ཤུགས་ཆེན་པོ་ཞེ་དྲག་འདུག་ཁོ་རང་ཚོ་གཉིས་པོ་འབྲེལ་བ་བྱས་ཏེ་ཁག་པོ་ཞེ་དྲག་འདུག་ང་ཚོའི་དེ་ནས་དེ་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་དེ་ལས་འགུལ་གྱི་སྤེལ་ནང་ལོགས་ལ་ཡིན་པ་རེད་ན་ད་བོད་པའི་གི་བོད་པ་མི་ཉུང་ཉུང་ཅིག་ཡིན་པ་རེད་ནའི། ཨ་ནི་བོད་པའི་སྤྱི་མཐུན་ཚོགས་པ་ཞིག་ཡོད་རེད། དེ་ཚགས་ཚུད་ཐག་ཆོད་ཡོད་རེད། ཁོ་རང་རྟག་པར་བྱས་པའི་ལོ་གསུམ་གསུམ་ནང་ལོགས་ལ་བོད་པའི་ཁོང་ཚོའི་རྒྱུན་ལས་དེ་ཚོ་བརྗེ་པོ་བརྒྱབ། ཚོགས་གཙོ་བརྗེ་པོ་བརྒྱབ་སྟེ་བྱེད་ཀྱི་ཡོད་རེད། ཨ་ནི་ལས་འགུལ་སྤེལ་དེ་ཚོ་ཡིན་པ་རེད་ན་དོན་གཅོད་ཀྱི་ལ་མཉམ་པོ་གོ་བསྡུར་བྱས་རྗེས་ཨ་ནི་གསུམ་བཅུའི་དུས་དྲན་རེད། ཨ་ནི་དམངས་གཙོའི་དུས་དྲན་རེད། གཞན་པ་གི་བོད་པའི་གི་ང་ཚོའི་ལས་འགུལ་འདི་འདྲ་སྤེལ་ག་རེ་སྤེལ་དགོས་དགོས་པ་རེད་ཟེར་ན་མཉམ་ཞུགས་བྱས་དང་གོ་སྒྲིག་བྱས་དེ་ཚོ་ལ་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། ད་དེ་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན། བོད་པའི་མི་ཉུང་ཉུང་ཅིག་རེད་དེ། ཡིན་ན་ཉི་ཧོང་མིས་རྒྱབ་སྐྱོར་བྱེད་མཁན་དང་གཅིག་དེའི་སྒང་ལ་ཡུ་གུར་དང་ཨ་ནི་ལྷོ་སོག་པོ་དང་ཧོང་ཀོང་དང་རྒྱ་མི་གི་དམངས་གཙོ་དོན་གཉེར་ཅན་དེ་འདྲའི་གི་ཚོགས་པ་ཁག་དེ་འདྲའི་མང་པོ་ཡོད་རེད། དེ་ཡིན་ཙང་མ་ང་ཚོའི་ལས་འགུལ་ཅིག་སྤེལ་བྱས་དེ་ཅིག་རྒྱ་ནག་ལ་ང་ཚོས་གི་ངོ་རྒོལ་བྱེད་ཡ་གི་ལས་འགུལ་ཅིག་ཡིན་ཟེར་ལབ་པ་རེད་ཅེ་ན། ཨ་ནི་ཅིག་ཚང་མ་མཉམ་པོ་མཉམ་རུབ་བྱེད་མཁན་དེ་འདྲ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡོད་རེད། ད་ཡུ་གུར་ཐོག་ནས་ཁོ་ཚོས་ལས་འགུལ་སྤེལ་གྱི་ཡོད་པ་རེད་ན་ཁོ་ཚོ་མང་པོ་ཞིག་འཛོམས་བསྡད་ཀྱི་འདུག་ལྷག་པར་དུ་ཉི་ཧོང་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེན་པོ་ཞིག་ཡོད་རེད། དཔེ་ཆ་བཞག་ན་གསུམ་བཅུའི་དུས་དྲན་སྐབས་ལ་ང་ཚོའི་སྤྱི་མཐུན་ཚོགས་པའི་རྟག་པར་ཞིག་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད་རེད། དེ་ག་བོད་པའི་མི་དེ་གྲངས་འབོར་དེ་ཉུང་ཤས་ཅིག་རེད་དེ། མང་ཆེ་དེ་སུ་རེད་ཟེར་ན་མང་ཆེ་དེ་ཉི་ཧོང་མི་རེད། དེ་ཉི་ཧོང་མིའི་ནང་ལོགས་ལ་དེ་ག་ཟིག་ཁོ་ཚོའི་གི་ཅིག་ཚང་མའི་སེམས་ནང་ལོགས་ལ་བོད་པའི་གི་འཐབ་རྩོད་དེ་དྲང་པོ་ཡིན་པ་དང་ཞི་བ་ཡིན་པ་དེ་རྒྱ་ནག་གི་ཁོ་ཚོ་སྟོབས་ཤུགས་དང་དེ་འདྲས་ཀྱི་ངོམ་བྱས་མར་མནན་གྱི་ཡོད་པ་དེ་ཁོ་ཚོ་ལ་ཡིན་པར་སེམས་པའི་ནང་ལོགས་ན་ཚ་ཤུགས་ཆེན་པོ་ཞིག་འདུག་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲས་ཡིན་དུས་ཙམ་པ་ང་རང་ཚོ་གི་ལས་འགུལ་ཅིག་སྤེལ་བ་རེད་ན་དེ་འདྲས་ཀྱི་མཉམ་ཞུགས་བྱེད་མཁན་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་འདི་ང་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་གཅིག་རེད། སྤྱི་ཚོགས་ཀྱི་སྡིངས་ཆ་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད། འདི་ནང་ལོགས་ཉི་ཧོང་གི་སྐོར་སྲུང་ང་རེད་ག་རེ་ཡིན་པ་ཅིག་ཁོ་ཚོ་མཐུན་འགྱུར་ཡང་ཡག་པོ་ཞེ་དྲག་གནང་གི་རེད། ད་ང་ཚོའི་གི་ནི་ཅིག་གྲོས་ཚོགས་ཀྱི་ཐོག་ལ་ཡིན་པར་བྱས་ན་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་གྲོས་ཚོགས་ཐོག་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་འདི་གྲངས་འབོར་དེ་ཉི་ཧོང་མང་ཤོས་ཅིག་རེད། སྔོན་མ་ཡིན་པར་བྱས་ན་འགོ་དང་པོ་མི་གྲོས་ཚོགས་འཐུས་མི་93ཡོད་རེད། དེའི་རྗེས་ལ་96ཆགས་རེད། དེའི་རྗེས་ལ་བོད་དོན་100སླེབས་བསྡད་ཀྱི་ཡོད་རེད། ད་ལྟ་ཉེ་བའི་ཆར་ལ་བསྐྱར་དུ་ང་ཚོས་གྲངས་འབོར་དེ་སྤར་དགོས་ཀྱི་འདུག་ཟེར་དེ་འདྲའི་ལས་དོན་བཅས་སྤེལ་ཡོད་རེད། ད་ང་ཚོ་དེའི་ལས་ཁུངས་ལ་ཡིན་པར་བྱས་ན་གྲོས་ཚོགས་རང་ནང་ལོགས་ཟླ་ཉིན་ལོ་ལ་ཚར་ལྔ་དྲུག་ཙམ་ཅིག་བོད་དོན་སྐོར་ལ་གཏམ་བཤད་བྱེད་གོ་སྐབས་དེ་ཚོ་གནང་བསྡད་ཡོད་རེད། ད་ལྟ་ཡིན་པར་གནང་བཞིན་པ་བཞིན་དེ་ཚོའི་རིགས་དེ་བལྟས་པ་རེད་བྱས་ན་ སྡིངས་ཆ་ཅིག་ཡོད་བསྡད་པ་ཅིག་རེད། ཉི་ཧོང་གི་སྤྱི་ཚོགས་ཐོག་ནས་གཞུང་མང་གཉིས་ཆར་ཐོག་ནས་ཅིག་བོད་དོན་སྐོར་ལ་ཐུགས་སྣང་དང་རྒྱབ་སྐྱོར་ཅིག་ཡག་པོ་ཅིག་ཡོད་པ་ཅིག་མཚོན་གྱི་འདུག་བསམ་གྱི་འདུག་ལགས། ལགས་སོ། སྐུ་ངོ། དེ་རིང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། སྐུ་ངོ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཉི་ཧོང་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་གྲོས་ཆོད་བཞག་ཡོད་པ་དེའི་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། སྐུ་ངོ། ལགས་སེ། ཐུགས་རྗེ་ཆེ་གནང་། ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།